དེ་ནས་ང་ཅག་གི་དེ་གི་ས་ག་ཟླ་བ་འདི་བོད་གངས་ཅན་གི་ནི་དེ་གི་ད་དཀར་ཟས་གི་ཟླ་བ། བོད་གངས་ཅན་གི་དེ་གི་སྡིག་པ་མེད་པའི་ཟླ་བ། བོད་གངས་ཅན་གི་དེ་གི་སྟོན་པ་རྗེས་དྲན་གྱི་ཟླ་བ། དེ་མོ་ཟིག་ལ་མང་ཚོགས་གི་ནང་ནས་ཡང་དེ་གི་མང་བོ་ཟིག་གི་དེ་གི་འབོད་སྐུལ་ཡེད་གོ་ནི་དེ་མོ་ཟིག་ཡིན་ན་ཡག་ག་ཟིག་དེ་འདྲ་བ་ཟིག་གི་ནི་དེ་གི་དགེ་འདུན་པའི་ནང་ལའང་དེ་མོ་དྲ་ཐོག་ད་དེ་མོ་ལ་དེ་གི་མང་བོ་དེ་གི་ཚང་མ་གི་ཡར་སྐུལ་མར་སྐུལ་འགྱོ་གི་ཡོད་ག་དེ་ཧ་ཅང་ཡག་གི་དེ་གི་དེ་འདི་དེ་ང་ཅག་གི་དེའི་ཟླ་བ་དེའི་ནང་ལ་དེ་གི་ཐམས་ཅད་པོ་ནི་དེ་གི་དཀར་ཟས་ཟ་རྒྱུ། དེ་ནས་དེ་གི་སེམས་ཅན་གི་དེ་གི་སྲོག་མི་གཅོད་རྒྱུ། དེ་འདྲ་བ་ཟིག་གི་སེམས་ཅན་ལ་དེ་གི་ཡང་ཕན་པ་སྒྲུབ་རྒྱུ། དེ་ཚོ་སྐོར་ར་དེ་གི་ད་དཀར་ས་ག་ཟླ་བ་གཅིག་པོ་མིན་ན་ནམ་ཡིན་ན་དགོས་ནི་རེད། ད་ནི་ས་ག་ཟླ་བའི་ནང་ན་ཅིག་དེ་གི་མངོན་གསལ་དོད་པོ་སྒོ་ནས་ད་དགེ་འདུན་པ་ཟིག་ཡིན་ན་ད་དེ་ལས་ཡིན། ད་ནི་དེ་གི་ཅིག་མི་སྐྱ་ཕོ་མོ་ཡན་ཆད་དུ་དེ་གི་ད་ཅི་ནུས་ཅི་ལྕོགས་གི་སྒོ་ནས་དེ་གི་དཀར་ཟས་བསྟེན་རྒྱུ། ད་ཡང་ལ་ལ་ཟིག་ག་ཅུང་ལས་ཀ་ལས་ཀྱི་ད་དེ་མོ་སྐོར་ནས་སྒོ་ནས་ནི་ཅིག་ཕྱོགས་གཅིག་ནས་བཤད་ན་ས་ག་ཟླ་བ་བརྫིས་དུས་དེ་དཔྱིད་ཁ་གི་ཐ་ཚོད་ན་ཅང་ཟ་མ་ཨ་ཙི་ཨ་ཙི་དེ་གི་ཅང་དེ་གི་ཤ་དང་འདི་ཚོ་མེད་དུས་འདྲ་བོ་ཡང་ཅིག་སྟབས་བདེ་བོ་འདྲ་བོ་ཡོང་གི། ཡང་ས་ག་ཟླ་བ་བརྫིས་དུས་དེ་ཅིག་དེ་ཡང་ལས་ཀ་ཡང་དེ་གི་དཔྱིད་ཁ་མང་བོ་ཟིག་ལས་ཡོད་དུས་དེ་ཡང་ལ་ལ་ཟིག་གི་ནི་ཡང་ཅིག་ཤ་ཅུང་ཟད་ཙམ་མེད་ནི་ཡིན་ན་ཡང་ཅིག་དཀའ་གི་ཡོད་ནི་དེ་མོ་ཡོད་ནི་རེད། ད་གང་ལྟར་དེ་གི་ད་རེད། ད་ཐམས་ཅད་ཀྱིས་ནུས་པ་ཅི་ལྕོགས་གི་སྒོ་ནས་ས་ག་ཟླ་བ་ལ་དེ་གི་ཆ་གི་དེ་ནས་དེ་གི་དཀར་ཟས་བསྟེན་རྒྱུ། སེམས་ཅན་ལ་དེ་ནས་ཕན་པ་སྒྲུབ་རྒྱུ། དེ་ཚོའི་སྐོར་དུ་ནི་དེ་གི་ད་ཆོས་ཕྱོགས་གི་དེ་གི་མཛད་སྒོ་དེ་མང་བོ་ཟིག་དེ་གི་སྤེལ་ནས། དེ་གི་ནི་སྟོན་པ་རྗེས་དྲན་བྱས་ན་དེ་ཡག་ཤོས་ངོ་མ་བོ་དེ་དེ་རེད། དེ་གི་ཡང་ན་སྟོན་པ་རྗེས་དྲན་བྱས་ན་བྱམས་དང་སྙིང་རྗེ་གི་སྒོ་ནས་སྟོན་པ་རྗེས་དྲན་བྱེད་དགོས། ཡང་ན་དེ་འཕྲོ་དེ་གི་ད་རེས་རྟེན་འབྱུང་གི་ནི་དེ་གི་ད་སྟོན་པ་རྗེས་དྲན་བྱེད་དགོས་འདུག་དེ་གཉིས་ཀ་གང་རུང་ཟིག་གི་སྟོན་པ་རྗེས་དྲན་བྱས་ན་རྗེས་དྲན་ངོ་མ་བོ་ལོག་འགྱོ་འདྲེ་ནི་དེ་འདི་དེ་དེའི་ཐོག་ལ་དེ་གི་ཆ་གི་དེ་གི་བསམ་བློ་ཟིག་བཏང་ངེས། དེ་རིགས་ཡིན་ན་ཧ་ལས་པ་ཡག་པོ་རེད། དེ་ཡིན་ན་དེ་གི་སྤྱིར་ན་དགེ་འདུན་པའི་ད་སྤྱིར་བཏང་དེ་འཕྲོ་དེ་གི་དཀར་ཟས་བསྟེན་དགོས་ནི་རེད། ད་གི་ད་དེ་དགོས་དགོས་ནི་རེད། ད་ནི་ཡིན་ནའང་ད་རུང་མི་བསྟེན་ནི་ཆི་མོ་ཟིག་མི་མང་གི་དེ་མ་དགོས། ད་ད་རུང་ཞིག་གི་བོད་གངས་ཅན་གི་ལྗོངས་ན་དགོན་པ་ལ་ལ་གི་དེ་གི་སྒེར་གང་ཟག་སྒེར་མིན་ནི་དེ་གི་དགོན་པ་ཕྱིའི་དེ་གི་གཞུང་གི་ནི་དེ་གི་དེ་གསོ་བ་ཐམས་ཅད་པོ་ཡང་ཅང་དཀར་ཟས་མིན་ནི་དེ་མོ་ཡང་དེ་གི་ད་རུང་དེ་གི་ཡོད་གི་ཡོད་ཀྱི་རེད། ད་ནི་ད་དེ་མོ་དེ་ཞིག་གི་སྐོར་བ་དེ་དེ་གི་འདང་རྒྱབ་པའི་ཁྱེར་འོང་། ད་ནི་དེ་གི་ད་དཀར་ཟས་བསྟེན་རྒྱུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ལུགས་རེད་ནི་མིན། དེའི་ཐོག་ན་ང་ཅག་ག་རང་ལུགས་གཞན་ལུགས་རྩ་བ་ནས་བཤད་རྒྱུ་ཡོད་ནི་མ་རེད། དེ་འདི་དེ་འཕྲོ་དཀར་ཟས་བསྟེན་རྒྱུ་དེ་རྙིང་མའི་ལུགས་རེད། ས་སྐྱའི་ལུགས་རེད། དགེ་ལུགས་ཀྱི་ལུགས་རེད། བོན་པོའི་ལུགས་རེད། ཡང་ན་དེ་འཕྲོ་བཀའ་བརྒྱུད་པའི་ལུགས་རེད་ཟེར་རྒྱུ་རྩ་བ་ནས་ཡོད་ནི་མ་རེད། འདི་འཚེ་མེད་ཞི་བའི་ལུགས་རེད། དེ་ངོ་མ་བཤད་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ལུགས་རེད་ནི་མིན། དེ་བས་སུ་ཞིག་གི་ལུགས་མ་རེད། དེ་ཡིན་དུས་དེའི་ཐོག་ལ་ཡར་འཐེན་མར་འཐེན་ཧར་འཐེན་ཚུར་འཐེན་ཅི་བ་མེད་དེ་ཁྱེར་འོང་། ད་ནི་དེ་དགེ་འདུན་པ་རྣམས་ཀྱི་ཡིན་ན་རྡོག་རྩ་གཅིག་སྒྲིལ་དང་ནི་དེ་བློ་སེམས་སྣང་བ་གཅིག་སྒྲིལ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་འདི་མོ་གི་དེ་ཉིད་གསལ་བོ་དེ་གི་བཤད་དེ་བཞག་ནི། ངོ་མ་བཤད་ན་དེ་གི་ད་རེས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་གི་ནི་20%ཐམ་པ་དེ་འཚེ་མེད་ཞི་བ་ཡིན་ནི་ཟླ་བོ་རེད། ད་རེས་ཟེར་གྱི་དེ་རེད། དེ་མོའི་ཐོག་ལ་ཐེག་པ་ཆེན་པོའི་དེ་གི་ཆོས་གི་ཐོག་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ནི་དེ་གི་སངས་རྒྱས་བཅོམ་ལྡན་འདས་རང་གི་ནི་དེ་གི་མདོ་སྔགས་གཉིས་ཀྱི་ནང་ན་དེ་མོ་གསལ་བོ་གསུངས་བཞག་ནོ། དེའི་ཐོག་ལ་ད་ང་ཅག་གི་སྣང་བ་བློ་སེམས་སྣང་བ་གཅིག་སྒྲིལ་ཟིག་ཡོང་རྒྱུ་མ་ཡོད་ན། ད་གཞན་པ་ཆི་ཟིག་གི་ཐོག་ཡོང་དགོས་ནི་རེད། རྩ་བ་ནས་ཡོང་དོན་མེད་ཁ། དེ་མོ་བཅོམ་ལྡན་འདས་རང་གི་དེ་མོ་གསལ་བོ་གསུངས་བས་ན་དཀར་ཟས་བསྟེན་དགོས་གསུངས་བཞག་གོ་ཅི་ལྟ་བུ། དེ་མོ་ཟིག་གི་ཐོག་ལ་ཡང་དེ་གཅིག་གི་བློ་སེམས་སྣང་བ་གཅིག་སྒྲིལ་མི་ཡོང་ཡ། དེ་དགོས་ཟེར་མ་དེ་མི་དགོས་ཟེར་དེ་ཡིན་ན། ད་བློ་སེམས་སྣང་བ་གཅིག་སྒྲིལ་ཟིག་ཡོང་རྒྱུ་རྩ་བ་ནས་མེད་ཁ། ད་དེ་མོ་བཅོམ་ལྡན་འདས་དངོས་སུ་གསུངས་བཞག་གོ་ནོ་ཐོག་ན་མེད་ན། མ་ཡོང་ན་ད་དངོས་སུ་གསུངས་མེད་ནི་ཤུགས་ད་བརྒྱུད་ཀྱི་གཅིག་འབྲེལ་དགོས་ཀྱི་ཆ་གི་ཐོག་ནས་ད་ང་ཅག་གི་དེ་འཕྲོ་ད་གཅིག་གྱུར་ཟིག་གང་ནས་ཡོང་རྒྱུ་ཡིན། ད་དེ་ཡིན་དུས་དེ་དེའི་ཐོག་ལ་ད་དགོན་པ་ཐམས་ཅད་ཡོངས་སུ་རྫོགས་པ་བོ་ནི་འདང་ཡག་པོ་རྒྱབ་པའི་ཁྱེར་འོང་། ད་ནི་དགོན་པ་ཆེ་གི་ད་དཀར་ཟས་ས་ག་ཟླ་བ་ལ་ད་ལས་སྒོ་ད་དེ་རྟག་པར་ད་རེད། དེ་དགེ་འདུན་པའི་ད་གསོ་བ་ད་ཡིན་ད་མིན་ད། སངས་རྒྱས་བཅོམ་ལྡན་འདས་ཐེག་པ་ཆེན་པོ་དེ་གི་རྗེས་འབྲང་ཟིན་གི་དེ་བཤད་ཀྱི་གཅིག་གཅིག་བོ་ནི་མ་རེད། དེ་དགོས་ནི་རེད། མདོ་སྔགས་གཉིས་ཀའི་ནང་ལ་དགོས་རྒྱུ་བཞག་ནོ་དེ་རེད། དེ་ཡིན་དུས་དེའི་ཐོག་ལ་ཡང་ཐམས་ཅད་པོ་མུ་མཐུད་ནས་ནི་དེ་རིགས་ཀྱི་ད་ལོ་འདྲ་ཡིན་ན་དཔེར་ན་2019གི་ལོ་འདི་ད་འདི་དཀར་ཟས་ཀྱི་ལོ་ཡིན་ཟེར་དེ་རིགས་ཟེར་བོ་འགྲོ་གོ། སྤྱི་ཚོགས་ཀྱི་ཐོག་ན་དཀར་ཟས་ཀྱི་ལོ་ཡིན་ཟེར་དེ་རིགས་ཟེར་བོ་འདུག་ད་སྤྱི་ཚོགས་ཀྱི་ཐོག་ན་དེ་དམ་པའི་ཆོས་དང་འབྲེལ་བ་དཔེ་རྩེ་མོ་ཟིག་ཡོད་ནི་མ་རེད། ནང་ཆོས་དང་འབྲེལ་བ་ཅི་ཡང་ཡོད་ནི་མ་རེད། སྤྱི་ཁྱབ་ཀྱི་དེ་སྤྱི་ཚོགས་ཀྱི་ཐོག་ན་ད་སྤྱིར་ཁ་སང་དེ་རིང་དཀར་ཟས་འདི་ཧ་ལས་པ་གང་འཛམ་བུ་གླིང་ལ་དེ་དོ་སྣང་མང་ཟིག་བྱེད་ཀྱིན་གི་ཡོད་ནི་རེད། ཡོད་རྒྱུ་གི་རྒྱུ་མཚན་འདྲ་འདྲ་མང་ཡོད་ནི་རེད། ད་དེ་མོ་ཟིག་རེད། ད་དེ་འདི་དེ་ད་ལོ་ལོ་འདི་ཡིན་ན་2019གི་ལོ་འདི་དཀར་ཟས་ཀྱི་ལོ་ཡིན་ཟེར་བཞག་འདུག་ད་གཞན་པ་ཆེ་གི་ལོ་འདི་ཡང་དེ་དཀར་ཟས་ཀྱི་ལོ་ཡིན་ཟེར་དེ་རིགས་སྤྱི་ཚོགས་ཀྱི་ཐོག་ལ་ནི་ད་བྱེད་སྒོ་རབ་དང་རིམ་པ་དེ་རིགས་སྤེལ་རེས་ཁྱེར་འོང་དུས། ང་ཞིག་གིས་དགོན་པ་ཆེ་གི་བླ་རྒན་ཆེ་གི་ད་རུང་དེ་འདྲ་དེ་གི་ད་རེས་དེ་གི་ཤ་ཟོས་རྒྱུ་མ་ནི་དེ་རིགས་བསྡད་ནས་ན་ཅིག་དེ་མི་བདེ་རང་རང་གི་ལྟ་ཡག་ཡེད་དགོས་ནི་རེད། དེ་ཚོ་ཞིབ་གི་བཤད་དགོས་འདྲི་ནི་མི་ད་གཞན་ལ་བྱམས་དང་སྙིང་རྗེ་ཏག་ཏག་བཤད། འཚེ་མེད་ཞི་བ་ཡིན་ཟེར་གཉིས་སྐར་མ་ལོག་གི་ཁྱེར་འོང་ཆོ་ག་ལྡེབས་ལས་ཟིག་མ་བཏོན་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་དེ་གོ་འདྲ། དོན་ལག་ལེན་གི་ཐོག་གི་དེ་གི་ཐད་ཁྱེར་འོང་དུས་དེ་ད་རང་གི་ཅང་དེ་གི་ཆེ་བོ་ཟིག་ཅང་སྤང་དགོས་ནི་མ་རེད། དེ་གི་ད་རེད་ད་དེ་གི་འདི་སེམས་ཅན་གི་ནི་འོ་དེ་གི་ད་ཤ་སྤང་བ་ད་དེ་མོ་ཟིག་ག་ལག་ལེན་གི་ཐོག་ལ་མེད་ན་བཟུང་སྟེ་དེ། ད་སྤྱི་ཚོགས་ཀྱི་ཐོག་ནས་དེ་གི་ད་དེ་གི་འདི་ན་བྱེད་སྒོ་འདྲ་མི་འདྲ་མང་བོ་སྤེལ་ཡེ་ཁྱེར་འོང་ད་ནི་དེ་རེད་ག། ང་ཅག་གི་བོད་ཀྱི་ནང་པ་སངས་རྒྱས་པ་ཁྱེད་རྣམ་པས་འདང་ཟིག་རྒྱོབ་དང་། བོད་ཀྱི་ནང་པ་སངས་རྒྱས་པའི་དེ་གི་ད་རིགས་དེ་གི་ད་གྲུབ་མཐའ་དེ་འདྲ་དེ་གི་གང་གི་ཡང་དེ་གི་ད་ལོ་གང་རུང་ཟིག་ག་དེ་གི་ད་ལོ་འདི་ངེད་འདྲ་བོ་དཀར་ཟས་གི་ལོ་ཡིན་ཟེར་ཟེར་ཨེ་མྱོང་། འདང་རྒྱོབ་དང་། རྙིང་མའི་ཟེར་ཨེ་མྱོང་། ཟེར་མ་མྱོང་བ། དགེ་ལུགས་ཀྱི་ཟེར་མ་མྱོང་བ། བཀའ་བརྒྱུད་ཀྱི་ཟེར་མ་མྱོང་བ། དེ་བཞིན་དུ་གཞན་ཇོ་ནང་ལ་སོགས་པའི་ཡང་ང་ཅག་གི་དེ་རིགས་ཟེར་མ་མྱོང་བ་དེ། ས་དགེ་བཀའ་རྙིང་དེ་བོན་པོ་དང་བཅས་པའི་དེ་བླ་མ་རྣམས་ཀྱིས་དེ་གསུང་གི་ནང་ན་སྔ་མ་ནས་དཀར་ཟས་གི་ལོ་རྒྱུས་བཤད་ནི་མང་བོ་ཡོད། འོན་ཀྱང་བླ་མ་སྒེར་ཆ་ག་རེད་དེ། དགེ་འདུན་པ་སྤྱིའི་ངོས་ནས་ཡང་ན་གྲུབ་མཐའ་གཅིག་གི་དེ་ངོས་ནས་འོ་དེ་ད་ད་ལོ་དཀར་ཟས་གི་ལོ་ཡིན་དེ་ང་ཅག་གི་དཀར་ཟས་ཟ་གིན་ཟེར་མྱོང་། ང་ཅག་གི་ཟེར་མ་མྱོང་ངམ། སྤྱི་ཚོགས་གི་ཐོག་ན་ད་ཟེར་ཡོང་གོ་འདྲ། ད་ལོ་དཀར་ཟས་གི་ལོ་ཡིན་ཟེར་བཞག་རེད་དེ། ད་ང་ཅག་གི་སྔོན་ཐོན་རེད་ཡ་གི་ད་སྤྱི་ཚོགས་གི་དེ་ང་ཅག་གི་ཡིན་ན་མིན་ན་དེ་ནམ་ཡིན་ན་སེམས་ཅན་ཐམས་ཅད་གི་དོན་ཟེར་ནི་འདིའི་སྟེང་དུ་དེ་སྔོན་ཐོན་གི་ལོག་ཡ་གི་ད་སྤྱི་ཚོགས་གི་དེ་གི་ད་རེད། ཅང་དད་པ་མེད་ནི་ཅག་གི་སྔོན་ཐོག་གི་སྔོན་ཐོན་གི་ལོག་ཡ་གི་དེ་གི་རེད། དེ་ཞིག་གི་ཐོག་ནས་དེ་དེ་ནས་ང་ཅག་གི།